ངས་གདོང་བེད་སྤྱོད་བྱས་ཟེར་ན་ཨ་ནི་ངེད་ཀྱི་ཆེད་དུ་འདི་ཡིན་ད། ག་རེ་ཟ། སྐད་ཆ་ཆེན་པོ་བྱེད་ཀྱི་ཡོད་རོ། རོ། ཨ་ཆུ་སྐད་ཅིག་ངས་སྔོན་མ་ནས་ལབ་ཚར་རོ། ང་ཧྥེན་ཡིན་ལབ་ནས། ཏུ་རིན་པོ་ཆེ་རེད། ཧ་གོ་སོང་ཨ། བོད་པའི་གི་མིང་མཛད་འགྲོ་མཁན་འདི་ག་རེ་ཟ། ཨུ་ཆེན་སྟོབས་རྒྱས་རེད། ཨོ་ཚང་མ་ལ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་རོ། ད་ད་ལྟ་ཡང་ཨིན་ཊར་ནེཊ་ནང་ལ་ཡང་ངས་ཅིག་པར་ཡོད་པར་བེད་ཁོ་ར། བེད་སྤྱོད་ལོག་པ་བཏང་ནས་རོ། འདི་བརྙན་ཐུང་བཟོ་གི་འདུག་ལབ་ནས་ང་ལ་ད་ལྟ་ཚོགས་ཞུགས་པ་གིས་མང་པོ་བཏང་ལེ་འདུག་ར། བུ་ཡོད་རབས་ད། ཡ་ལན་ཅིག་དེ་མིན་ཁྱོད་རང་ད་བོད་པ་སྤྱི་ཚོགས་ནང་གདོང་པ་འོ་ར་སྟོན་མེད་རྒྱུ་གི་ཁ་ལོར་ད། འདི་གནས་སྟངས་ཅིག་ཆགས་ས་རེད་ལབ་ཕྱིར་རོ། ངས་ག་རེ་བྱས་ན་དྲན་སོང་དང་པོ་ཉིད་ལ་རོ། རྫུན་མ་བཤད་ཀྱི་ཡོད་ན་དྲན་སོང་རོ། ད་ངའི་སབ་སི་ཀ་རའི་བར་གྱིས་ང་ལ་བཏང་འོར་དང་ཚོགས་ཞུགས་པ་གིས་ང་ལ་བཏང་ལུས་དུས་སྙིང་རྗེ། ང་ལ་ཚོགས་ཞུགས་པ་སེམས་ཁྲལ་བྱེད་མཁན་ཡོད་མང་པོ་རོ། ཨ་ནི་ཁོ་རང་ཚོ་བཏང་ལེགས་འདུག་རོ། ཨ་ནི་བཏང་ལེགས་ཡོད་ན་ད། མང་པོ་ཅིག་ད་འདི་རེད་ད། ག་རེ་ཟ། ཁོ་རང་ཚོ་སྙིང་རྗེ། ད་ལས་ཀ་མེད། ཨ་ནི་ཨེན་ཊར་ཊེན་མེན་མེད་ཕྱིར་རོ། ད་དེང་སང་བིག་བོ་སི་ད། ག་རེ་ཟ། དེ་འདྲ་ལོག་ཨབ་ལབ་འདུག་ད་ཅིག་རི་ཡ་ལི་ཊི་ཤོ་མང་པོ་འདུག་དེ་འདྲ་ལས་ལྷག་ད་བུ་ཡ་རབས་ཀྱིས་འགྲིག་གི་འདུག་ལབ་ནས་ཁོང་ཚོ་གིས་འདི་བྱེད་འདུག་ཁོ་རང་ཚོ་ཁས་ལེན་བྱེད་ཀྱི་འདུག་ད། ཨ་ནི་ཡིན་ནའི་ངས་རྐང་བཙུགས་ང་ཡ་ལན་བྱེད་ཀྱི་མེད། ཁ་ཅིག་ལ་ནི་རོ། འདི་ནང་ལོགས་ལ་ཆོ་མེད་རྒྱུ་སྐད་ཆ་ཆོ་མེད་རྒྱུ་རྒྱག་རེས་རྒྱག་འཁྲུག་པ་རྒྱག་བྱེད་ན་ཐོབ་པས་ད་ང་ཐོབ་ཀྱི་རེད་ཡ། ཡིན་ནའི་ཡང་ཆོ་མི་འདུག་ཕ་ཆོས་འདི་ལ་ཐུབ་ཚོད་བཤད་དང་བརྙས་བཅོས་བཤད། ཨ་ནི་འོན་ཏེ་ང་ཆོས་ནས་དགའ་བོ་མེད་རོ། ངེད་ཀྱིས་མཚམས་འཇོག་བྱེད་ས་རེད་ད། ཚུར་ངའི་མིང་བེད་སྤྱོད་བྱེད་ཀྱི་ཡོད་ན་རོ། མུབ་མེན་ལས་བྱ་བེ་ཏ་ལས་བྱ་འདྲ་འདུག་ཅིག་ཡོད། ད་ད་ལྟ་དེ་ངའི་མིང་བེད་སྤྱོད་བྱེད་པ་མ་རེད་འདུག་ད། ངའི་གདོང་བེད་སྤྱོད་བྱེད་འདུག་ད། ངའི་གདོང་བེད་སྤྱོད་བྱེད་ཟེར་ན་ཨ་ནི་ངེད་ཀྱི་ཆེད་དུ་འདི་ཡིན་ད། ག་རེ་ཟ། སྐད་ཆ་ཆེན་པོ་བྱེད་ཀྱི་ཡོད་རོ། ཨ་ནི་དང་པོ་ཉིད་ལ་ངས་བལྟས་ཡོད་རོ། ཚོགས་ཞུགས་མང་པོ་ཅིག་གིས་དཀྲུག་ཤིང་བསླངས་བཞག་ཞིག་འདུག་སྐད་ཆ་རྫུན་མ་བཤད། སྐད་ཆ་ཡིན་ལ་མིན་ལ་འགྲོ་བཤད་རོ། ཨ་ནི་ང་ཚོ་གི་ད། བརྙན་ཐུང་བཟོ་མཁན་མང་ཅིག་ཁ་ཤས་ཡང་དེ་ཚ་ཁ་ཚིག་ཚ་དྲགས་རོ། མགྱོགས་དྲགས་ནས་ཡང་བྱབ་སྐྱེལ་གྱི་འདུག་ང་རང་འགྲོ་ན་སྔོན་མ། ཁ་ལོར་ད། ཐེངས་མ་དང་པོ་བཟོས་དུས་རོ། ཡུ་ཊུབ་ནང་ཐེངས་མ་དང་པོ་བཟོས་དུས་ལ་ནས་མི་འདུག་ད་ཁ་ལོར་ད་གསར་པ་ཡིན་དུས་ལ་ར། ཉམས་མྱོང་ཞེ་དྲག་མེད་དུས་ང་ལམ་སང་ངས་ཡ་ལན་བྱེད་ཤེས་ཀྱི་ཡོད། ད་ཕྱིས་སུ་ཡང་ཏོག་ཙམ་རིག་པ་འགྲོ་སླེབས་ཡོད་དུས་ད་ཡུ་ཊུབ་ནང་ལ་ལོ་མང་པོ་ཅིག་སྐོར་བྱས་ཡོད་དུས་རོ། ཨ་ནི་ཉམས་མྱོང་སླེབས་ཡོད་རོ། ཉམས་མྱོང་སླེབས་ཡོད་དུས་དང་པོ་ཞིབ་དཔྱད་བྱེད་དགོས་ལྟ་གི་ཡོད་རོ། བདེན་པ་རེད་འདུག་རེད་མི་འདུག་རོ། ཨ་ནི་ཁྱོད་རང་ཚོ་ལ་ལྟ་ལོ། ཨ་ནི། ངས་ཅིག་པར་ག་རེ་བཟོས་ཤེས་རོ། ཨ་ནི་དངོས་གནས་ཁོ་རང་ང་ཆུ་ནས་ཡོད། ལྟ་ཡིན་ད་དང་པོ་ཉིད་ལ་སྣང་བ་འགྲོ་འདུག་སྣང་བ་འགྲོ་མི་འདུག་ཚང་མ་ལ་ལྟ། ཨ་ཅེ་ཆུ་སྐྱེས་རོ། ཨ་ཅེ་ཆུ་སྐྱེས་ཅིག་ངས་སྔོན་མ་ནས་ལབ་ཚར་རོ། ཨ་ཡུ་གི་དཀོན་མཆོག་གསུམ་ཨེ་འདྲ་འགྲོ་བཟོས་ཤག་ད་ངས་གང་ལ་རོ། ཨ་ནི་ད་ལྟ་འདི་གཅིག་པོ་མ་རེད། ད་འདི་བཟོས་གཞན་པ་ཅིག་འདུག་ལྟ་ལོ། གཞན་པ་འདི་ག་རེ་ཤག་ཏིས་ཏེ། ཨ་ལེ་ཁོ་ང་ལ་མ་དགའ་བ་ཡིན་ས་རེད་ད། ངས་ཏིས་ཁོ་ངས་འདི་ག་ལ་ངས་འདི་ག་ལ་འདི་ག་ལ། ཁོ་ང་ལ་དགའ་གི་མེད་ས་རེད་ཞེ་དྲག་ཏིས་ཁོ་ག་བྲིས་འདུག་འདི་ནང་ལ། ལྷ་ཡིས་མ་གཏོགས་གཞན་སུས་ཐོས་ཀྱི་རེད་ཟེར་རོ། ལས་མེད་རང་རེད་ལ་ཟེར་རོ། དགོས་དུས་མཐོང་ཡ་མ་རེད་ཟེར། འདི་བྲིས་ད། ད་ཁོ་ང་ལ་དགའ་གི་མེད་ད་འདིར། འདི་ཚིག་འདི་བྲིས་ཤིག་ད། ད་ཁོ་ད་འདིར་ཤོག་ད་འདི། ཏུ་རུ་བཏང་གི་འགྲོ་ལུགས་ཤེས་ད་ཤ་ཚ། ད་ང་ལ་མ་དགའ་བའི་རྣམ་པ་རེད་ཤག་ཤ་ཚ། གཅིག་འདིར་ད་ཡིན་ཁོ་ཆོབ་ཚ་བོ་ཡོད་རེད་བྲིས་ས་ཡ། ཆོབ་ཚ་བོ་རང་མེད་ས་རེད་ར། དེ་ཅིག་ཡི་གེ་བྲིས་སྟངས་ལྟ་ན་ར་དེ་ཅིག་ཡ་སེམས་ན་ཡ། ཁ་ལེགས་རེད། གདོང་པ་ནི་མི་འདུག་ཨ། ངའི་གདོང་པ་མེད་རྒྱུ་ངེད་ཀྱིས་ཏག་ཏག་བཟོས་དགོས་རེད་ད། བྲེ་བྲེ་མང་པོ་བཟོས་ཚར་ཡོད། སྔོན་མ་ངེད་ཀྱི་ཨང་ཀལ་ཀུར་ལབ་ད་དེ་ཚོ་བྲེ་བྲེ་མང་པོ་བཟོས་ཚར། ད་ཚང་མ་ཧ་གོ་རེད་ད། ཨང་ཀལ་ད་ཨ་ནི་ད་ཚང་མ་ངེད་ཀྱིས་ཏག་ཏག་བཟོས་ཚར་རེད་ད། གདོང་པ་མེད་རྒྱུ་དེ་ཚོ་ད། ཁྱོད་རང་ཚོ་trust me ཡ། ཁྱོད་རང་ཚོ་ཐར་གི་རེད་དྲན་ན་ང་རང་ཐར་གོ་མ་རེད་ད། ཡིན་ན་ཡང་ཁྱོད་ཀྱི་ལས་ཀ་ཆོབ་ཚ་བོ་བྲིས་འདུག་བྲིས་ར་འདུག་ལྟ་དུས་ཡང་ཁྱོད་ང་ལ་མ་དགའ་བའི་རྣམ་པ་ཤུགས་ཆེན་པོ་བརྗོད་ཟེར་ད། དེ་གཅིག་འདིར་ཏེ། སི་ཏུ་རིན་པོ་ཆེ་རེད། ཧ་གོ་སོང་ཨ། བོད་པའི་གི་མིང་མཛད་འགྲོ་མཁན་འདི་ག་རེ་ཟ། ཨུ་ཆེན་སྟོབས་རྒྱས་རེད། ཧ་གོ་སོང་ཨ། ད་འདི་འདི་རེད་ཤག་འདི་ག་རེ་ཟ། ཨ་ཆུ་ང་གཉིས་པར་སྒྲིག་རོ། ཨ་ནི་བཀྲང་ཤག་ད། འདི་ག་རེ་ཟ། ད་ལྟ་འདི་རིན་པོ་ཆེ་མཆོག་ལ་འདི་སྐད་ཆ་བཤད་ཀྱི་འདུག་འདི་གི་ཨ་ཆུ་གི་གི། ང་མུ་མཐུད་ཡོད་མ་རེད་ད། ང་དེ་རིན་པོ་ཆེ་དང་དེ་འདྲའི་སྒང་ལ་སྐད་ཆ་ ངས་རིན་པོ་ཆེ་ད་རིན་པོ་ཆེ་རོ། དཀོན་མཆོག་གསུམ་སངས་རྒྱས་ཀྱི་ན་བཟའ་མཆོད་མཁན་རོ། གྲྭ་པ་ཨ་ནེ་ལ་སྡུག་ཅག་ལབ་ཚར་བ་ཙམ་གྱིས་ངེད་ཀྱིས་སི་ཊེན་ཌི་བྱེད་ཀྱི་མ་རེད། སུ་འདྲ་བྱས་ན་རོ། ཁོ་རང་ཚོ་ཞེ་པོ་ཅིག་རི་སར་ཆི་བྱས་ལབ་ན་ཉམས་ཞིབ་ཞེ་པོ་བྱས་ལབ་ན། ང་ཡིད་ཆེས་ཀྱི་མ་རེད། འདི་འདྲའི་རིགས་ལ་ཨ་ནི་མུ་མཐུད་ཡང་ཡོད་མ་རེད། ད་གཙང་མ་གཙང་རྐྱང་ཞུ་འདོད་བྱུང་། ད་ད་ལྟ་འདི་ཡང་དེ་པེ་ཇི་དེ་གི་ཡང་དེ་པྲོ་པ་གན་ཌ་ཐེག་ཡོད་ན་ཧ་མ་སོང་། ཨ་ནི་ང་ཞེ་པོ་ཅིག་ངའི་ཨ་ཆུ་གི་མཉམ་དུ་ལའིབ་འགྲོ། ཡུ་ཊུབ་ནང་ལ་ང་སུ་མཉམ་དུ་སླེབས་ན་ར་ང་ཁོང་ཚོ་ལ་བརྒྱ་ཆ་100་མུ་མཐུད་ཡོད་པ་ད་འདི་འདྲའི་རྩ་བ་ཉིད་ནས་མ་རེད། ད་ངས་གསལ་པོ་ཞུ་ན་འགྲིག་སོང་། ངས་ཀྱི་ཁ་ཆེམས་ཁྱེར་ལས་དགོས་རེད། ཁྱོད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི་ཁྱེར་ལས་དགོས་རེད་བ། ཁྱོད་རང་ཚོ་ལ་ད་ཉོབ་བསྡད་ཤག་དྲན་བྱེད། ད་ང་ཚོ་ལས་ཀ་ག་རེ། ཡུ་ཊུབ་པར་གྱི་ལས་ཀ་ག་རེ། བརྙན་ཐུང་བཟོ་མཁན་ལས་ཀ་ག་རེ། ཨེན་ཊར་ཊེན་མེན་ཊི་ཁྱེར་ལས་དེ་རེད་རེད་བ། ཨ་ནི་ག་རེ་ཟ་མང་པོ་ཅིག་གིས་གོ་ནོར་ཐེབས་ཀྱི་འདུག་ཡུ་ཊུབ་ནང་ང་ད་ཀླད་པ་མི་འདུག་མེད་རྒྱུ་ལ་ནས་ད་རོ། ད་བསམ་བློ་བཏང་ན་ནང་ལ་ད་ང་ཚོ་འཆམ་མཐོ་བོ་ཅིག་ད་ལྟ་སྒྱེ་མོ་ཤོད་བྱེད་མཁན་དེ་ཚོ་ཁོ་རྐུབ་བཀྱག་ཏུ་འགྲོ་དུས་རོ་ཁ་བཏང་ཨེ་འདྲ་བྱེད་དགོས་རེད། ད་ནང་ལ་ནས་ད་ནང་སྤུན་ཀྱག་པ་ར་ལེགས་མི་ད་གྲོགས་པོ་གྲོགས་མོ་སུ་འདྲ་བྱས་ནས་རོ། ད་ལྟ་དཔེ་འཆམ་མཐོ་ཁོ་འཇོག་ལང་ཆོབ་ལང་། ལོ་15་སྔོན་ལ་ང་ཚོ་འདི་འདི་བྱས་ཡིན་པ། ཨ་ནི་ཆུང་ཆུང་སྐབས་དུ་ང་ཚོ་འདི་ག་རེ་ཟ་མ་གི་རྐུ་མ་རྒྱག་ག་འགྲོ་ཡིན་པ། འགྲོ་ལ་འཇོག་འགྲོ་ལང་རྗེས་ལ་ཕར་འགྲོ་ས་ར། ཨ་ནི་ཁ་བཏང་ངེས་ག་ཚོད་ཡོད་ར། འོན་ཏེ་རིག་པ་ལ་བཞག་ཕྱིར་ར། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་ན་ད་ཨ་ཅང་ཅང་ར། བརྙན་ཐུང་ན་ད་ང་ཚོ་འདི་ར་ད་ཐག་ས་འདི་འགྲོ་རེད། ད་ཁ་ལེགས་རེད། ང་རང་འགྲོ་ཡིན་ན་ལེགས་འདུག་ད་མི་གཞན་པ་ཚང་མ་ངེད་ཀྱིས་འདི་བྱེད་ཐུབ་མ་ར། སྐད་ཆ་བཤད་ཐུབ་མ་ར་སྒང་ལ་ར། ང་རང་འགྲོ་ཡིན་ན་ཡུ་ཊུབ་ཀྱི་བརྙན་ཐུང་ཞིག་དང་ང་རང་ལས་ཀ་རང་བརྩི་གི་ཡོད། ད་ལས་ཀ་རང་བརྩི་ཡོད། ཁ་ཅིག་ན་གླ་ཆ་རག་གོ་ར། གླ་ཆ་རག་དུས་ལས་ཀ་རང་བརྩི་གི་ཡོད། ང་དེ་ལ་ཊའིམ་པཱ་སི་བྱེད་ག་སླེབས་མེད། མི་སྙིང་རྗེ་ཁ་ཤས་ཡོད་རེད། དྲན་རྟེན་ཆེད་དུ་སླེབས་ཡོད་འདྲ་ཡོད་རེད་ར། ཡུ་ཊུབ་ནང་ལ་ཉི་མ་རྟག་པར་དྲན་རྟེན་ཆེད་དུ་བླུག་མཁན་འདྲ་ཡོད་རེད། ང་དེ་འདྲ་རྩ་བ་ཉིད་ནས་མེད། ང་དེ་ལ་ལས་ཀ་བྱེད་ག་སླེབས། ཡུ་ཊུབ་དེ་དཔེ་ཉི་མ་ཉི་མ་བསམ་བློ་བཏང་གི་ཡོད་ར། མི་མང་ལ་ག་རེ་སྤྲད་དགོས་འདུག་མི་མང་ལ་གནས་ཚུལ་ཚ་བོ་ག་རེ་སྤྲད་དགོས་འདུག་མི་མང་ལ་ཆོབ་ག་འདྲ་བསླང་དགོས་འདུག་མི་མང་ལ་ངེད་ཀྱི་ཚྭ་དང་ཅི་ནི་སྤྲད་ཕྱིར་རོ། ཨ་ནི་ག་འདྲ་བྱེད་དགོས་འདུག་ཞར་དང་ཞོར་ལ་ག་རེ་ཟ་རོགས་པ་སློང་མཁན་འདྲ་སླེབས་ཀྱི་རེད། ཁོང་ཚོ་ལ་ཨ་ནི་རོགས་པ་ག་འདྲ་བྱེད་དགོས་འདུག་རོ། ང་རང་གི་རྩལ་དེ་བེད་སྤྱོད་བྱེད་ཕྱིར་རོ། སྒྱུ་རྩལ་དེ་ཚོ་བེད་སྤྱོད་བྱེད་བྱེད། ཨ་ནི་དངོས་གནས་ཁོ་རང་ཡུ་ཊུབ་ཀྱི་སྡིངས་ཆ་དེ་དཔེ་རྩ་ཆེན་པོ་ཡོད། ང་རང་རང་ངེད་ཀྱི་ཆེད་དུ་རོ་ཡོད་རྩ་ཆེན་པོ་ཡོད་རོ། ད་ཚང་མ་གི་འདི་འདྲ་ཡང་བསམ་དགོས་དགོས་ཡ་དེ་གལ་ཆེན་པོ་མ་རོ། ང་རང་འགྲོ་ཡོད་ན་ཡུ་ཊུབ་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད། ཨ་ནི་དཔེ་དྲིན་ཆེན་པོ་ཡིན། ཨ་ནི་ག་རེ་ཟ་ངས་ལབ་སོང་། ཞར་དང་ཞོར་ལ་མི་མང་པོ་ཅིག་ལ་ཕན་ཐོགས་ཐུབ་འདུག་ཨ་ནི་ཚང་མ་སུའི་བཀའ་དྲིན་ལབ་ན། ཡུ་ཊུབ་ཀྱི་བཀའ་དྲིན་རེད་ལབ་རོ། ཨ་ནི་ད་ག་ནང་བཞིན་of course ག་རེ་ཟ་རོགས་པ་བྱེད་མཁན་ཡོད་རོ། ད་ངེད་ཀྱི་ཚོགས་ཞུགས་མང་པོ་ཡོད་རེད། ད་ང་ངོ་ཤེས་མཁན་གྱི་དེ་ཚོ་ལ་ད་འགྲེལ་བཤད་རྒྱག་འོང་མེད་ཅེས་རོ། དེ་མིན་མིག་ཚ་ཕྲག་དོག་ཟ་རོ། ཨ་ནི་མིང་གཙོ་བོ་བཟོས་བྱས་ན་རོ། བུ་ཡ་རབས་ལ་ཁྱོད་རང་ཚོ་མུ་མཐུད་ནས་འདི་བྱེད་རོགས་བྱེད། ད་ལྟ་དེ་མགོ་མེད་ཚོར་མེད་ལས་སུ་ཁོ་ཡང་ང་ནང་ངའི་ཆོབ་ཚ་བོ་མཐོང་བཟང་མོ་ཉལ་ཡ། ཡིན་ན་ཡང་ཁོ་རང་གི་བྲིས་སྟངས་ལྟ་ན་རོ། ཨ་ནི་ག་རེ་ཟ་དེ་སི་སྣང་བ་མ་འགྲོ་བའི་རྣམ་པ་འགྲོ་རེད་ད། ད་ངེད་ལ་ཟ་ངའི་གདོང་མེད་རྒྱུ་དང་དེ་འདྲའི་དཔེ་བྱུང་ནས་ཁྱོད་རང་ཚོ་ཞེ་པོ་ཡིན་མ་དྲན། ང་ལག་པ་ཡོད་ར། ད་ཁྱོད་རང་གིས་ངའི་གདོང་པ་ག་ཚོད་བེད་སྤྱོད་བྱེད་ན་རོ། ད་བྱེད་ཀྱི་འདུག་དེང་སང་ཡུ་ཊུབ་ནང་ལ་ཡུ་ཊུབ་པར་གྱི་ཕར་ཚུར་ཅེ་ནལ་ཁོ་རང་འཐེན་ཡོད་ཀྱི་ཡོད། ང་དེ་འདྲའི་རིགས་ད་བྱེད་ཀྱི་མ་རེད། ད་ངེད་ཀྱི་ཡོད། ཡིན་ན་ཡང་ཁྱོད་རང་ཚོད་བཟུང་དགོས་རེད་ད་ལོ། ཨ་ནི་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་བྱས་ན་དམིགས་བསལ་གྱི་ངའི་སྒང་ལ་རོ། ཁྱོད་སྒྲུབ་རྒྱུ་ཡོད་མ་རེད། ཁྱོད་རང་ཡོད་སྒྲུབ་རྒྱུ་ཡོད་མ་རེད། ངེད་ཀྱི་ཁེངས་པ་ཆེན་པོ་དང་དེ་འདྲའི་རྩ་བ་ཉིད་ལེན་མི་ད། ང་ཁྱོད་མ་མཐོང་ནས་རོ། ཁྱོད་ང་ཚོར་ཐུབ་ཀྱི་རེད་ད། འོན་ཏེ་ཁྱོད་ཡ་ལྕགས་མདའ་བོ་ཆེ་རོ། ག་རེ་ཟ་ཞེ་པོ་ཅིག་གདོང་པ་མེད་ནས་ཐར་གྱི་རེད་དྲན་ན། དྲ་རྒྱ་རོ། དྲ་རྒྱ་ཡིན་དུས་བརྗོད་ད་དེ་ཡ་མཛུབ་གུ་སྟོན་ཡོད་ལས་སླ་པོ་རེད་ད། ཨ་ནི་ཉི་མ་གཅིག་བུ་ཡ་རབས་ལ་ཀོན་ཊེན་རྫོགས་རོ། ང་ནི་ཀོན་ཊེན་ག་རེ་ཟ་མི་ཚང་མ་གིས་ཨེ་འདྲ་བརྩི་གི་ཡོད་རེད་ད། བུ་ཡ་རབས་ལབ་ན་བུ་ཡ་རབས་གཅིག་པོ་གཅིག་ཀོན་ཊེན་དགའ་རྒྱུ་རེད་ཡ། ཀོན་ཊེན་མེད་རྒྱུ་རེད་རོ། དེ་མིན་ཚང་མ་ལ་ཀོན་ཊེན་ཡོད་རྒྱུ་རེད་རོ། ཨ་ནི་བསམ་བློ་བཏང་རོ། བུ་ཡ་རབས་ལ་ཀོན་ཊེན་མེད་དུས་རོ། ཉི་མ་གཅིག་ཁྱོད་རང་ནང་སྒོ་འགྲམ་སླེབས་རོ། ཀེམ་ར་ཁྱེར་ཅིག་སླེབས་རོ། ཨ་ནི་དེའི་དུས་ཚོད་ལ་ཨ་ནི་ངས་ད་ག་ཁ་འཇོག་ལ་ཕྱིན་ཨེ་འདྲ་ཨེ་འདྲ་ལབ་ན། ཨ་ནི་ཕྱི་དྲགས་ཀྱི་རོ། ཨ་ནི་ཁྱོད་རང་ཚོ་ད་ལྟ་གདོང་པ་མེད་རྒྱུ་དེ་ཚོ་མིང་གཙོ་བོ་བཟོས་རྒྱུ་དེ་ཚོ་ཐར་གྱི་རེད་དྲན་ར་རོ། ཅན་སི་རུ་ཡོད་མ་རེད་ད། རེ་བ་ཁོ་རང་ཡོད་མ་རེད་ད། ཨ་ནི་ཁྱོད་རང་ཚོ་བོད་པ་ཅིག་ཡིན་དྲན་གྱི་འདུག་ན་རོ། ཨ་ནི་འདི་སོ་སོ་སོ་ངོ་ཚ་ལས་རོ། ད་ལྟ་འདི་ཁོ་གི་པོ་སི་ཞིག་འདུག་ར། པོ་སི་ནས་ཁ་བྲིས་ལ་ནི་རོ། གུས་པས་བཟང་པོ་བཟང་ལན་ད། ཚིགས་བཅད་ད་སྙན་པོ་སྙན་པོ་བྲིས་འདུག་ཁོ་རང་གིས་ཁ་བྲིས་ལ་ན། ངེད་ཀྱི་ཁོ་གིས་འདི་བྲིས་ཤི་རོ། ཁ་ལ། གོ་མེད་ཚོར་མེད་ལབ་ཞིག་ད་བློ་ཁོག་ད་མེད་པའི་རྟགས་རོ། གདོང་པ་མེད་དུས་རོ། གུས་པས་གོ་མེད་ཚོར་མེད་མིང་ཐོག་ནས་བོད་པའི་སྤྱི་ཚོགས་ནང་གི་མགོ་གཉིས་པ་ཚོར་འཁོན་ལན་སློག་ཁར་ད་ཚོར་འཁོན་ལན་སློག་ཡ་ཡིན་པས་ལ། ཡུ་ཊུབ་བཟོ་ན་རྣམ་པ་ཚོས་རྒྱབ་སྐྱོར་ཡོད་པས་ལ་ཟེར། གང་ལ་ཞེ་ན་ལ་ཟེར། ངོ་དེབ་ནང་བརྙན་རིང་པོ་བཅུག་ཐུབ་ཀྱི་མི་འདུག་རྫུན་མ་ཚ་ལ། ངོ་དེབ་ནང་ལ་བརྙན་རིང་པོ་བཅུག་གི་ཡོད་རེད། ཆུ་ཚོད་1་2་ག་ཚོད་ཡིན་ན་བཅུག་གི་ཡོད་རེད། མི་མོ་བི་ད་དེ་རོ་བྲི་རོགས་ལ་འདྲི་ཟེར་བ། ཁོ་གི་དེ་གོ་མེད་ཚོར་མེད་ཀྱི་ཡོད། ཨ་ནི། If I started a YouTube channel under an anonymous name ལ་ཟེར། With the intention of responding to and exposing two-faced people in are two-faced. ད་ཁོ་རང་གི་བསམ་པ་ལ་ད་ང་ལ་གདོང་པ་གཉིས། ང་གདོང་པ་གཉིས་ཡོད་མ་རེད། ད་གདོང་པ་10་ཡོད་རེད་ད། ར་ཝན་རེད་ད་ལས་བཟོ། ཨ་ནི། The reason is that Facebook does not seem to allow long videos to upload, so I'm considering YouTube instead ལ་སོ། ཡོད་རྫུན་མ་ཚོར་རོ། གོ་མེད་ཚོར་མེད་ལ་དེ་ཀོ་མེན་ནང་དུ་ཚང་མ་གི་རྒྱབ་སྐྱོར་མེད་ལ་ཞིག་དེ་རྒྱབ་སྐྱོར་མེད། ངས་བླུགས་དེ། བོད་པའི་ནང་འཛིང་གཏུག་ཡ་རེད་འདུག་ལ་ཟེར་ཏེ་རྡོ་རྗེ་ཕུན་ཚོགས་ལགས་ཀྱིས་ཡོད་དཔེ་ཡག་པོ་བྲིས་ཤག་རོ། རྒྱབ་སྐྱོར་མེད་ལ་ཟེར། རྒྱ་ནག་གི་གསང་ཉུལ་བ་ལ་ཟེར་ཏེ་བདེན་པ་རོ། དཀྲུག་ཤིང་རྒྱབ་ཡ་ལ་རྒྱབ་སྐྱོར་མེད། སོ་སོ་ཡང་མགོ་གཉིས་པ་ཡིན་སྲིད། ད་ག་རང་རེད་དེ། མི་ངོ་མ་དེ་ཚོ་ད་ག་རང་རེད་དེ། ཧ་གོ་ཚར་དེ། ཁོ་མི་མ་བིན་ག་འདྲ་ཡོད་མེད་ངས་ཨེགས་པོ་སི་བྱེད། ད་ལྟ་རང་བྱེད་རོ། ཁོ་ཡང་ཡུ་ཊུབ་ནས་པེ་ཤག་ཡ་དེ་དཀའ་ལས་ཅི་ཡང་མ་རྒྱབ། ཁྱོད་རང་ཡང་དང་པོ་དེར་ལེན་རོ། ཡུ་ཊུབ་ནང་མི་གི་གདོང་པ་བེད་སྤྱོད་བྱེད་ཚར་ཙམ་གྱི་རོ། ཁྱོད་ངའི་གདོང་པ་ཚར་གསུམ་བེད་སྤྱོད་བྱེད་རོ། ཀོ་པི་སི་ཊ་རའིཀ་རན་དགོས་རོ། ཁྱོད་རང་ཅེ་ནལ་འགྲོ་གི་རོ། ཆུ་འཐུང་ག་ཡོད། འདི་གཅིག་བྱེད་རོ། ཨ་ནི་ཁྱོད་མ་བིན་ག་འདྲ་ཞིག་ཟིན་ད། ག་རེ་ཟ། རྒྱལ་བ། འདི། ད་ག་ནང་བཞིན་མི་འདུག་ངེད་ཀྱི་འདི་སྐར་མ་38་འདི་མཐོང་གི་འདུག་སྐར་མ་38་བྱས་པའི་བརྙན་ཐུང་བླུགས་ཡོད་རེད་དེ། ཡུ་ཊུབ་ནང་ལ་རོ། ཁོ་གི་རྒྱུན་རིང་པོ་བླུགས་ཐུབ་ཀྱི་མི་འདུག་མི་མང་བིན་ཕེས་བུག་གདོང་དེབ་རང་རེད་དེ། མཐོང་གི་འདུག་ཨ། ཁྱོད་ཚོ་མཐོང་གི་ཡོད་ཀྱི་རེད་དེ། སྐར་མ་38། མི་དེ་འདྲའི་མང་པོ་ཡོད་རེད་ད། ཡུ་ཊུབ་གི་ཁྱོད་རང་ཡོད་དཀའ་ལས་ཅི་མ་རྒྱབ། མི་གདོང་པ་བེད་སྤྱོད་བྱེད་འདུག་རོ། ང་ཚོ་གི་ཆོག་མཆན་མེད་བྱས་ཁྱོད་རང་གི་བརྙན་ཐུང་བླུགས་ཡས་བྱས། ཨ་ནི་མིང་གཙོ་བོ་བཟོས་ཐར་གི་རེད་དྲན་ན་རོ། ཁྱོད་ད་ལྟ་ཕེས་བུག་དེ་ངས་མེད་པ་ཨུ་ར་ཡི་བྱས་ཡོད་རེད་ད། ཨ་ནི་ཁྱོད་ད་ལྟ་ངས་དེ་བཞག་གི་རེད། ཁྱོད་རང་སྣང་བ་མ་འགྲོ། ཁྱོད་རྒྱ་མིའི་སོ་པ་ཅིག་ད་ཁྱོད་ཏན་ཏན་རེད་ཤག་རོ། ག་ལེ་ག་ལེ་མཐོང་འགྲོ། ངས་ཐམས་ཅད་ཁྱོད་ཆོབ་ཚ་བོ་མཐོང་སོང་རོ། ཁྱོད་མིམ་བཟོས་འདི་འདྲ་བྱས་ན་འགྲིག་གོ་རེད་ད། ཁྱོད་ངའི་སྐད་ཆ་ག་རེ་སྒྲུག་ན་སྒྲུག་རོ། ཆོབ་ལངས། མི་ལ་རོ། གད་མོ་ལངས། འགྲིག་ཤག་ཁྱོད་མིང་རྫས་ཐབས་ཤེས་བྱེད་ཀྱི་འདུག་འདི་ང་ཁྱོད་ནི་དགའ་གི་མ་རེད་ད། དཀོན་མཆོག་གསུམ། ཨོ་ད་ལྟ་ཁྱོད་ཀྱི་ད་ལྟ་གོ་མེད་ཚོར་མེད་ལབ་དུས་ན། མི་50་གི་གདོང་པ་བེད་སྤྱོད་བྱེད་ཤག་ད། མི་ལྷེམ་ཐག་མང་པོ་གི་ཁོ་རང་གི་ཁ་ལོ་དགའ་ས་ཡོད་ར། སྤྱི་ཚོགས་ནང་པད་ཁོ་རང་གད་སྙིགས་གད་སྙིགས་དེ་འདྲ་ཅི་བླུགས་མི་འདུག་ད་འདི་དངོས་སུ་དེའུ་ཧ་གོ་ར། ད་ཁྱོད་རང་ཕྱོགས་ག་ནས་སླེབས་ཀྱི་ཡོད་མེད་གཅིག་ཆ་སོ། ཨ་ནི། དངོས་གནས་ཁོ་རང་ཇུས་གཏོགས་མི་དགོས་འགྲོ་མ་བྱེད་ལས། ད་ངེད་ཀྱི་ཁྱོད་གོ་མེད་ཚོར་མེད་ལས་ཤོག་ད་ལྟ། སོ་སོ་མགོ་ཚོས་པ་བྱོས། ཨ་ནི། དེང་སང་ལས་རྒྱུ་འབྲས་ཀྱི་འདི་བྱེད་དགོས་མ་རེད་ད། ཨ་ནི་ལས་རྒྱུ་འབྲས་ལས་སྔོན་ལ་ཡང་དེ། ཉེན་རྟོག་པ་གི་རྒྱགས་པ་ཀླད་ཀོར་ད་དེང་སང་ཡོད། འོ་འདི་ཁྱེད་རང་ཚོ་ཧ་གོ་བ་བྱེད་རོགས། ཨ་ནི། ལས་ཀ་བྱབ་ཆུང་གི་ལས་ཀ་བྱེད། ཨ་ནི་བོད་པའི་སྤྱི་ཚོགས་དཀྲུག་ཡས་ཀྱི་ལས་ཀ་མགོ་གཉིས་མ་མ་རེད་ད། ཁྱོད་ཚོ། མི་ལས་ཐ་མར་ད་དངོས་གནས་བར་ཐེབས་ཆག་རེད་ད། ཨེ་འདྲས་ཀྱི་ལས་ཀ་མ་བྱེད། བྱ་བ་མ་བྱེད་ལོ། ཁྱོད་ད་ལྟ་ཡུ་ཊུབ་ནང་སླེབས་ཀྱི་སླེབས་འདུག་ཡུ་ཊུབ་ནང་ཁྱོད་རང་ག་རེ་ལས་ན་ཁྱོད་ངས་དཀོན་མཆོག་གསུམ་བཞག་གི་འདུག་ད་ལས་ཅོ་ལས་ཀ་བྱེད་ན་ལེན་ད། ཁྱོད་ཡུ་ཊུབ་ནང་ལས་ཀ་བྱེད་ན་ཁྱོད་པེ་ཤ་ཟ་ཡ་ད་ཨེ་འདྲས་རྩིས་རྒྱག་གི་ཡོད་ན། མི་ངེད་ཀྱི་ག་རེ་ཟ་གདོང་པ་བེད་སྤྱོད་བྱེད། ད་དུང་ག་རེ་ཟ་མིང་རྫས་ཀྱི་ཐབས་ཤེས་བྱེད་ན། ཨ་ནི་ཁྱོད་ཡུ་ཊུབ་དེ་འདི་བྱེད་ཀྱི་མ་རེད། ཡུ་ཊུབ་དེ་ལས་སླ་བོ་ཡོད་མ་རེད་ད། ཚང་མས་དཀའ་ལས་རྒྱག་དགོས་རེད། སོ་སོ་དཀའ་ལས་རྒྱབ། སོ་སོ་རྣམ་དཔྱོད་བེད་སྤྱོད་བྱེད་ཕྱིར་རོ། ཨ་ནི་དངུལ་ཟ་ཡ་ལས་དེ་སྤྱི་བཏང་ནས་ག་བ་ཡིན་ནའི་ལས་སླ་བོ་ཡོད་མ་རེད། ཧ་གོ་གོ་ར། ཚང་མ་དཀའ་ལས་ག་འདྲ་རྒྱག་དགོས་རེད། འོ་འདི་ངེད་ཀྱིས་གསལ་པོ་ཞུས་ན་དྲན་སོང་ར། ཨ་ནི་ད་ངེད་ཀྱི་སྐད་ཆ་དེ་རྩུབ་པོ་འདྲ་ཆགས་སོང་ཁོ་ལ་ར། དང་པོ་ཉིད་ངེད་ཀྱིས་ཁོ་ཆོབ་ཚ་བོ་འདྲ་ཡོད་ན་དྲན་སོང་ར། རྗེས་ལྟ་དུས་ཁོ་གིས་ངའི་པར་བེད་སྤྱོད་བྱེད་ར་འདི། ལས་མེད་འདི་ག་ནས་ཅིག་མང་པོ་འདྲ་ཞིག་བྲིས་ཟེར་ར། ངས་ད་ག་རང་ངས་ལྷ་གོ་ལྷ་ང་ཡིད་ཆེས་ཡོད། སྐད་འབོད་ག་བ་རྒྱག་ན་རོ་སོ་སོ་འདོད་པ་རེད། རོ། བོད་པ་དངོས་གནས་ཁོ་ར་ཁྱོད་རང་ལས་ལྷག་ང་ཡིན་ལན་ཧའོ་ཟེར་སྤྲུལ་ནི་མ་ཐག་པ་བོད་པ། མགོ་ཚོས་རེད་ཁོ་རེད། ཁྱོད་རང་ཡང་མགོ་ཚོས་ཀྱི་མེད་ན་བོད་པ་སྤྲུལ་ནི་མ་ཐག་པ། ཁྱོད་ལས་ལྷག་བོད་པ་ལ་ལྷག་བསམ་སྙིང་སྟོབས་ཆེ་བ་ང་ཡོད། ད་འདི་ལབ་དགོས་ཡ་གི་ཁྱབ་ཀྱི་ཡོད་ར་མ་རེད་རོ། ཨ་ནི་འདི་ངས་རྒྱུན་དུ་ཆེད་དུ་རྒྱབ་ལ་བྱེད་ཀྱི་རེད། ངེད་ཀྱི་ཡིན་གཅིག་མིན་གཅིག་བརྙན་ཐུང་ནང་སྟོན་དགོས་ཡ་ཁྱབ་ཀྱི་མ་རེད། རྒྱབ་ལ་ངས་ཆེད་དུ་ཧའོ་ཟེར། འོ་འདི་ངས་གསལ་པོ་ཞུས་ན་དྲན་སོང་ར། ཨ་ནི་སྐད་ཆ་འདི་རྩུབ་པོ་འདྲ་ཆགས་སོང་། ཨ་ནི་སྙིང་རྗེ་བརྙན་གཟིགས་མཁན་དེ་ཚོ་དེང་སང་མི་མང་པོ་ཅིག་སེམས་པ་སོབ་སོབ་ཡིན་འདུག་ར། ཨ་ནི་ཨམ་ཅོག་ལ་དེ་སུས་འཛུལ་མ་རེད། དགོངས་པ་ཁྱོན་མ་སོང་། ངས་ཁྱོད་ཚོ་ལ་ལབ་ཡོད་མ་རེད། ད་ད་ལྟ་བྱེད་མཁན་དེ་ལ་ལབ་རེད་ར། མང་པོ་ཅིག་སྙིང་རྗེ་ཡ་སེམས་པ་ན་ཆོག་ཆོག་དེང་སང་ར། ཨེ་འདྲ་ཡོད་དུས་ངས་ཁྱོད་ཚོ་རྩ་བ་ཉིད་ལབ་མ་རེད། ཁྱོད་རང་ཚོ་ངས་རྒྱབ་སྐྱོར་རེད། ངས་བོད་མི་རིགས་ཚང་མ་རྒྱབ་སྐྱོར་རེད་ད། ཚང་མ་རྒྱབ་སྐྱོར་བྱེད་ཀྱི་རེད་ད། ངེད་ཀྱི་ཡ། ངའི་མཉམ་དུ་ངེད་ཀྱི་ག་རེ་ཟ། ཡིན་གཅིག་མིན་གཅིག་འཁྲུག་པ་རྒྱབ་ཨེ་འདྲ་ཅིག་འཁྲུག་པ་རྒྱབ་ཨེ་འདྲ་འཁྲུག་པ་ཤོར་མཁན་དེ་ཚོ་ལ་ངས་བོད་པ་ཡིན་ཚར་གདོང་པ་དེ་ཡོད་ཚར་ཚོ་ངས་རྒྱབ་སྐྱོར་ཡོད་རེད་ད། རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་རེད། འདི་སྐོར་ཡོད་མ་རེད། ད་ང་ཚོ་མི་ཚེ་ད་ལྟ་མི་ལུས་རིན་ཆེན་ཞིག་ཐོབ་པའི་རོ་ད་འདི་ཆུད་ཟོས་སུ་མ་བཏང་བཟང་ཞིག་འོར་ད། ཁྱོད་ཚོ་རུ་གདོང་པ་མེད་མཁན་དེ་ཚོ་དངོས་གནས་ཁོ་ར་རྒྱ་མི་སོ་བ་རོ། བོད་པ་སྤྱི་ཚོགས་དཀྲུག་ཐུབ་ཀྱི་རེད་བསམ་གྱི་འདུག་ན། རེ་བ་ཁོ་ར་མེད་ད་ལོ། རེ་བ་ཁོ་ར་མེད། ཨ་ནི་རེ་བ་ཁོ་ར་མ་བརྒྱབ་ལན་འོན་ཏེ་ཞུ་འདོད་བྱུང་སོང་། བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དོན་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།